བཀྲ་ཤིས་བདེ་ལེགས་ཚང་མ་ལོ། རྒྱུན་རིང་པོ་བྱས་ནས་སྒྲ་སྒམ་གྱི་སོས་ཉེ་འཕྲོག་སོང་། ད་རིང་ང་ད་ལྟ་ཅིག་འཛིང་རེས་མཛད་ཡ་ལ་ཞིག་འདུག་ཨ། འཛིང་ཡ་ལ་ཞིག་འདུག་ཨ། འོ་འདིའི་སྐོར་ལ་སྐད་ཆ་ཅིག་བཤད་འདོད་བྱུང་སོང་། ཁ་ཅིག་ལ་ན་འདིའི་ཐོག་ལ་ང་ཚོ་གནས་ཚུལ་དེ་འདྲའི་གོ་ཡ་འདུག་ཨ། བོད་ལ་བོད་མི་ཚོ་ཅིག་འཛིང་གི་འདུག་ལབ་ཡ་དང་དེ་འདྲའི་སྐད་ཆ་འདྲ་བོ་འདྲ་གོ་ཡ་འདུག་ཨ། ནི། ངེད་ཀྱི་ད་ལྟ་ང་རང་འདུག་བསམ་བཏང་ཚུལ་ཙམ་པ་ལ་ཅིག་འཛིང་གི་འདུག་ལབ་ནས་རྙོག་དྲ་འདུག་ལབ་ནས་ཨ་ནི་རྙོག་དྲ་མ་བྱེད། འཛིང་དགོས་མ་རེད་ཅིག་བསླབ་བྱ་དེ་འདྲའི་མ་བརྒྱབ་སྔོན་ནས་དང་པོ་ཉིད་ལ་འཛིང་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལྟ་ཡ་དེ་གལ་ཆེན་པོ་མཐོང་གི་འདུག་མི་ལབ་ཡ་དེ་སྤྱིར་བཏང་ནས་human being, a social animal དེ་ཡིན་དུས་ཙམ་པ་ལ་འཛིང་ཡས་ལབ་ཡ་དེ་རང་བཞིན་གྱིས་ཆགས་འགྲོ་གི་རེད། དེ་མང་ཉུང་གི་རྙོག་དྲ་དེ་མང་ཉུང་གི་སྐད་ཆ་རེད་མ་གཏོགས་ཅིག་ཡང་སེམས་ལ་ཁོང་ཁྲོ་དང་དེ་ཚོ་མི་ཡིན་པ་ཙམ་གྱིས་ཡོང་གི་རེད་ར། གཞན་པ་མི་མ་རེད་ལབ་ཡིན་པ་ཅིག་ཚོར་བ་མེད་རྒྱུ་གི་དེ་འདྲའི་ལུས་ཅིག་ཡིན་ན་དེ་མི་མ་རེད་ལབ་ཡིན་པ། དེ་ནི་ཛོམ་བི་ཆགས་དགོས་རེད་ལབ་ཡིན། ཛོམ་བི། མི་ལབ་ཡ་ཅིག་ཡིན་པ་ཡིན་ན་དེ་ཚོར་བ་དགོས་དགོས་རེད། ཚོར་བ་དེ་ཅིག་སོ་སོ་ལ་མ་གནོད་པ་གཞན་ལ་མ་གནོད་པ་བྱས་ཏེ་ཐབས་ཤེས་བཏང་ཡ་དེ་ཡག་པོ་རེད་ར། ཡིན་ན་ཡང་ཅིག་ཉི་མ་རྟག་པར་དེ་འདྲའི་ཡོང་གི་མ་རེད། ག་རེ་བྱས་ལབ་ན། ཚོར་བ་ཅིག་མ་སྟོན་ཡ་གི་ཐབས་ཤེས་བཏང་བ་ལ་དང་པོ་ཉིད་ལ། ཅིག་རླུང་འདྲ་བོ་ཅིག་ལངས་ཀྱི་ཡོད་ན་རླུང་འདི་རྐྱེན་ག་རེ་གི་ཐོག་ནས་རླུང་ལངས་ཀྱི་འདུག་ལབ་ཡ་བརྗོད་ར། ཡང་འདི་སོ་སོའི་གི་གཞན་གྱིས་སོ་སོའི་གི་མི་ཚེ་ནང་ལོགས་ལ་ཅིག་མ་རབས་འཁྲབ་ནས་སོ་སོའི་གི་ལྟོ་གོས་འཕྲོག་པ། སོ་སོ་ཟ་ཡ་བཏུང་ཡ་མེད་པ་བཟོས་པ། སོ་སོའི་ཁང་པ་འཕྲོག་སོ་སོའི་གི་རང་དབང་འཕྲོག་དེ་འདྲའི་བྱས་ནས་དེ་འདྲའི་རྐྱེན་གྱིས་ཡིན་པ་ཡིན་ན། ཨ་ནི་དང་པོ་ཉིད་ལ་མ་འཛིང་། འཁྲུག་པ་མ་རྒྱབ། དེ་འདྲའི་ཁ་ནས་སྐད་ཆ་བཤད་དེ་ལས་སླ་ཤོས་ར། དེ་ཚོ་མ་བཤད་སྒོ་ནས་ཨ་ནི་དཀའ་ངལ་དེ་སེལ་ཐབས་ག་འདྲས་བྱེད་དགོས་འདུག་ལབ་ཡ་དེ་ངེད་ཀྱི་དེ་དྲང་པོ་དེ་གལ་ཆེ་ཤོས་མཐོང་གི་འདུག་ར། དྲང་པོ། དང་པོ་མ་ལབ་སྒོ་ནས་སྐད་མ་རྒྱབ། ཅིག་མ་བྱེད་མ་བྱེད་མ་བྱེད་མ་ལབ་སྒོ་ནས་ར། དཀའ་ངལ་དེ་གི་རྩ་བ་དེ་ག་བ་རེད་འདུག་ལབ་ཡ་བརྗོད་ར། རྩ་བ་དེ་ལྟ་དགོས་གོ་ར། ང་ཚོ་ནང་པའི་ཆོས་ཡིན་པ་ཡིན་ན་ང་ཚོ་ཅིག་There is suffering in the world ལབ་གོ་ར། ད་suffering has a cause ལབ་གོ་ར། ད་རྐྱེན་ཅིག་ཡོད་ལབ་གོ་ར། ནི་རྐྱེན་དེ་ང་ཚོས་ཀྱི་འཚོལ་དགོས་གོ་ར། དཔེར་ན་ཆ་བཞག་པ་ཡིན་ན། བོད་ལ་བཞུགས་མཁན་གྱི་བོད་མི་ཚོ་ཅིག་འཁྲུག་པ་དེ་འདྲའི་མང་པོ་རྒྱག་གི་འདུག་ན་དེ་རྐྱེན་ག་རེ་ཡིན་ན་ལབ་ཡ་དེ། དེ་ང་ཚོས་ཀྱི་བསམ་བློ་བཏང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ང་ཚོས་ཕ་གིའི་བོད་ས་དེ་ཟིན་ནས་བཞུགས་མཁན་གྱི་བོད་མི་རྣམ་པ་ཚོ་ལ་ཕ་ལས་སླ་མདོག་བྱས་ནས་ཁ་པ་ལས་བཤད་ནས་དེ་མ་བྱེད་མ་བྱེད་མ་བྱེད་མ་ལབ་སྒོ་ནས་ཁོ་རང་ཚོས་ཀྱི་འཁྲུག་པ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་རེད་འདུག་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ལས་འགན། It's a big responsibility on us ར། ང་ཚོ་བོད་མི་ཡིན་པ་ཙམ་གྱིས། ད་ང་རང་གིས་འདུག་བསམ་བློ་བཏང་དུས་ཙམ་པ་ལ་ཅིག་རྐྱེན་འདི་ད་རྒྱུན་རིང་པོ་བསམ་བློ་བཏང་ཡིན་ར། རྐྱེན་འདི་ད་ངེད་ཀྱི་འདི་རེད་ཤག་ང་རང་ཚོ་གི་འཐབ་རྩོད་ལ་ཅིག་ག་ལབ་དགོས་རེད། ད་ཅིག་གོལ་འདྲ་བོ་ཅིག་ལབ་ཀྱི་རེད་བ། འོ་འདི་ཅིག་གསལ་པོ་མེད་སྐྱོ། གོལ་འདི་སྒང་ལ་ཅིག་ཐ་ལ་ཤོད་བསྡད་སྐྱོ་འདྲ་བོའི་གི་གོལ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ནི་མི་མང་ཚོ་ཅིག་སོ་སོ་ཨེན་ཛའི་ཊི་སེམས་པ་དངངས་སྐྲག་ད་དེ་ཚོའི་གི་ཐོག་ནས་ནི་ཞེ་གེ་མ་ལྟོས་མ་ཤེས་ནི་རྒྱ་སྒོ་གཞུང་གི་བར་ལ་མ་བསྡད་རང་བསྡད་ཐུག་ནི་སོ་སོའི་གི་གཞུང་གི་ཅིག་སོ་སོའི་དཀའ་ངལ་དེ་སེལ་ཐབས་བྱེད་ཀྱི་ཐབས་ཤེས་མ་བཏང་ནི་འདྲ་བྱེད་ཀྱི་ཡོད་ཙང་། ཁོང་ཚོ་སེམས་ཀྱི་དངངས་སྐྲག་གི་ཐོག་ནས་ནི་ཅིག་ནམ་རྒྱུན་གྱི་མི་ཚེ་ནང་ལོགས་ལ་ཅིག་འཁྲུག་པ་མང་བ་ཤོར་ཡ་དང་ང་རང་གི་དེ་འདྲའི་འདྲ་བོ་རེད་བསམ་གྱི་འདུག་ར། ག་ཅི་ཟེར་ན། བོད་ལ་བཞུགས་མཁན་གྱི་བོད་མི་ཚོ་དངོས་གནས་ཆོས་ལ་ཡིད་ཆེས་ཡོད་མཁན་རེད། གོང་ས་མཆོག་ལ་དཔེ་ཁོ་ར་སེམས་པ་གཏིང་ནས་གུས་ཞབས་བྱེད་མཁན་གྱི་བོད་མི་ཚོ་རེད། དེ་འདྲའི་ཡིན་པ་ཡིན་ན་ཡང་ཟེར་བ། ད་དུང་ཁོ་རང་ཚོ་ལ་དཀའ་ངལ་དེ་འདྲའི་འཕྲད་ནས་ཨ་ནི་ཅིག་ག་ལབ་དགོས་རེད། འཁྲུག་པ་རྒྱག་དགོས་ཡ་གི་དེ་འདྲའི་གི་དུས་ཚོད་ཅིག་སླེབས་འདུག་བ། འདི་སླེབས་དུས་ཙམ་པ་ལ་ད་ང་ཚོས་ལྟ་དགོས་གོ་ར། ད་ག་རེ་འགྲིག་འགྲིག་མི་འདུག་ལྟ་ཡ་དེ་ང་ཚོའི་གལ་ཆེན་པོ་ར། ཆོས་ཕྱོགས་ཐད་ནས་ཁོ་རང་ཚོ་ཆོས་ཁས་ལེན་མཁན་ཡིན་དུས་ཙམ་པ་ལ་གོང་ས་མཆོག་ལ་གུས་ཞབས་བྱེད་མཁན་ཡིན་དུས་ཁོ་རང་ཚོ་ཧ་གོ་གོ་ར་ད། ཆོས་ཕྱོགས་ཐད་ནས་ཡག་ག་དང་སྡུག་ག་ལ་དབྱེ་བ་ཕྱེ། དགེ་བ་བཅུ་སྡིག་པ། ག་རེ་ལབ་དགོས་རེད། དགེ་བ་བཅུ་དང་མི་དགེ་བ་བཅུ་ལབ་ནས་ཁོང་ཚོས་ཧ་གོ་གོ་ཧ་མ་གོ་བ་མ་རེད། ཁོ་རང་ཚོ་ལ་བསླབ་བྱ་འདི་རྒྱུན་མ་བརྒྱབ་སྒོ་ནས་ཁོ་རང་ཚོས་ཀྱི་མི་དགེ་བ་བཅུ་ནས་ཅིག་གཟུགས་པོའི་གི་ཐོག་ནས་འཛིངས་པ་ཡིན་ན་དེ་physical sin ཆགས་གོ་ར་ཧ་གོ་གོ་རེད་ཁོ་རང་ཚོ། ཁོང་ཚོ་ད་ལྟ་བོད་ལ་བཞུགས་མཁན་བོད་མི་ཚོ་ད་ལྟ་རང་སྒོ་ང་ནས་མར་ཐོན་ཚར་དེ་འདྲས་མ་རེད་ར། ཁོ་རང་ཚོ་ཆོས་ཐོག་ནས་ཧ་གོ་གོ་རེད། ད་དུང་ཁོ་རང་ཚོ་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་འདུག་ཨ། ད་འཁྲུག་པ་དེ་ཚོ་རྒྱབ་དེ་འདྲས་བྱེད་དུས་ཙམ་པ་ལ་ནི་ང་ཚོས་ཀྱི་ཁོ་རང་ཚོས་ཀྱི་དངོས་གནས་ཀྱི་སེམས་ལ་དཀའ་ངལ་ག་རེ་འདུག་དེ་ཧ་གོ་ཡས་ཀྱི་འབད་བརྩོན་བྱས་ནས་འདི་ལ་དཔག་པའི་གི་ང་རང་ཚོ་དམངས་གཙོའི་གཞུང་དམངས་གཙོའི་རྒྱལ་ཁབ་ལ་བསྡད་མཁན་གྱི་བོད་མི་ཚོ་གི་དམངས་གཙོའི་ཁེ་བཟང་ས་ནས་བསྡད་ཡོད་རེད་བ། འདི་ལ་དཔག་པའི་གི་ང་རང་ཚོའི་གི་ལས་འགན་དེ་བྱས་ནས་ཨ་ནི་དཀའ་ངལ་སེལ་ཐབས་ག་རེ་བྱེད་དགོས་འདུག་འཁྲུག་པ་དེ་མ་ཡོང་ཡས་ཆེད་དུ་དཀའ་ངལ་སེལ་ཐབས་ག་རེ་བྱེད་དགོས་འདུག་ལབ་ཡས་བྱེད་ར། ད་དཀའ་ངལ་སེལ་ཐབས་དེ། སྐད་ཆ་དྲིས་རེད་ད། ཨིན་ཊར་བིའུ་བྱེད་ནའི་རེད། མི་རེ་རེ་སྐད་ཆ་དྲིས་ཡིན་ནའི་རེད། ག་འདྲ་ཡིན་ནའི་རེད། ད་ཧ་གོ་བ་དགོས། བོད་མི་མང་པོ་ཅིག་ང་ཚོས་ཀྱི་འཁྲུག་པ་རྒྱག་ཡ་དེ་ང་རང་གིས་འདུག་དོ་སྣང་བྱེད་དུས་ཙམ་པ་ལ་ང་ཚོ་ལ་གོལ་འདི་གསལ་པོ་མེད་ཙང་ང་ཚོ་ལ་ལམ་འདི་གསལ་པོ་མེད། ཨ་ནི་འགོ་ཁྲིད་དེ་གི་ལམ་གཅིག་ལ་ཏག་ཏག་ཁྲིད་མ་ཐུབ་དུས་ཙམ་པ་ལ་མི་མང་རྦད་མགོ་འཁོར་འཁོར་ཡང་མིན་ན་ནང་ལོགས་ལ་ཅིག་འཁྲུག་པ་འདྲ་བོ་ཤོར་སེམས་ཀྱི་ཐོག་ནས། It's a big dilemma for the Tibetans, you know. འོ་འདི་གི་ཐོག་ནས་ཨ་ནི་ཅིག་སེམས་ཁམས་སྐྱིད་པོ་མེད་སྐྱོ། འདི་གི་མེ་ནི་ཕེ་སི་ཊེ་ཤན་འདི་ལུས་ཀྱི་ཐོག་ནས་ཅིག་འཁྲུག་པ་རྒྱག་ཡ་འདྲ་བོ་འདི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་from the sociological point of view ར། ག་ཅི་ཟེར་ན་མི་ལ་དེ་དོན་དག་ཆོ་མེད་རྒྱུ་འཁྲུག་པ་དེ་འདྲའི་ད་རྒྱག་མ་རེད། ག་ཅི་མི་ཚང་མ་ལ་བདེ་བ་དགོས་རེད། སྡུག་བསྔལ་དགོས་མ་རེད་བ། བྱས་ཙང་སོ་སོའི་འཁྲུག་པ་རྒྱབ་དུས་སོ་སོ་སེམས་པ་སྐྱིད་པོ་བྱུང་གི་མ་རེད་བ། ད་ག་སོ་སོ་སེམས་པ་སྐྱིད་པོ་མ་བྱུང་བའི་ཆེད་དུ་འཁྲུག་པ་རྒྱག་གི་རེད་བསམ་བློ་ཡག་པོ་བཏང་དང་མ་རེད་བ་ཡང་། བྱས་ཙང་བོད་ལ་བཞུགས་མཁན་གྱི་བོད་མི་ཚོ་དེ་འདྲས་ཅིག་འཁྲུག་པ་རྒྱག་གི་འདུག་དེ་འདྲས་ཀྱི་སྐད་ཆ་འདྲ་བོ་འདྲ་ཡོད་པ་ཡིན་ན་ཁོང་ཚོ་སྡུག་པོ་ཞེ་པོ་ཅིག་མྱང་གི་ཡོད་ས་རེད། ཨ་ཁ་ཁ། སྙིང་རྗེ། ད་ང་ཚོའི་གི་བོད་ཀྱི་བདེན་པའི་འཐབ་རྩོད། བདེན་པའི་གི་འཐབ་རྩོད་དེ་མགྱོགས་པོ་སེལ་ཐབས་མ་བྱས་པ་ཡིན་ན་ཨ་ནི་བོད་ལ་ཡོང་མཁན་གྱི་བོད་མི་ཚོ་མྱང་གི་འདུག་ཨ་བསམ་ནས་དེ་ལ་ལྟ་ནས་ཨ་ནི་ང་ཚོ་དྲང་བདེན་གྱི་ལམ་ལ་འགྲོ་དགོས་ཀྱི་ར། ཨ་ནི་ནང་པའི་ཆོས་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ཚོས་ཀྱི་དྲང་པོ་བྱེད་དགོས་ལབ་དགོས་ར། ད་དྲང་པོ་དེ་ག་རེ་རེད། དྲང་པོ་དེ་རང་བཙན་ར། བདེན་པ་དེ་རང་བཙན་ར། ཨ་ནི་རང་བཙན་མིན་པའི་གི་ལམ་གཞན་པ་དེ་འདྲས་ཡིན་ལབ་ན་འདི་བདེན་པ་མ་རེད་བ། ང་ཆོས་ཕྱོགས་ཐོག་ནས་བྱས་ན་ང་འདི་མ་འོས་མཐོང་གི་འདུག་ར། སྡིག་པ་མཐོང་གི་འདུག་རྫུན་ལབ་དེ་ཆགས་ཀྱི་ཡོད་ར། མི་དགེ་བ་བཅུ་ནས། རྫུན། ད་དུང་དེ་ལ་རྒྱ་བ་ལ་དེའི་གི་རྒྱབ་སྐྱོར་དེ་འདྲ་བྱེད་ད་ན་རྫུན། ཕྲ་མ། ཨ་ནི་ངག་འཁྱལ་སླེབས་ཀྱི་འདུག་ཨ། རྒྱ་བ་ལ་བསྡད་ཀྱི་ཡིན་ལབ་རྒྱ་ལ་རྒྱ་ནག་ལོག་མ་འགྲོ་བྱས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཟིང་བསླངས། ཨ་ནི་ཚིག་རྩུབ། ཨ་རྙོག་དྲ་མང་པོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་ངེད་ཀྱིས་འབོད་སྐུལ་ཞུ་ཡས་དེ་ཡིན་ཟེར་བ། གལ་སྲིད། སྲིད་དོན་ཐོག་ལ་དངོས་གནས་ཀྱི་ཇུས་གཏོགས་བྱེད་སྙིང་བྲོ་གི་འདུག་ན་རེད་བ། ཨ་ནི་ཡག་པོ་རེད། ཇུས་གཏོགས་བྱེད་དུས་ཇུས་གཏོགས་དེ་དྲང་པོ་ཐོག་ནས་བྱེད་དགོས་ཀྱི་ཡོད་རེད། གནད་འགག་ལ་ཇུས་གཏོགས་བྱེད་དགོས་ཀྱི་ཡོད་རེད། སུས་ཀྱི་ནོར་འཁྲུལ་བཟོས་ཀྱི་འདུག་སུའི་ཐོག་ནས་སུས་ཀྱི་ཁ་ནས་སྐད་ཆ་ཆོ་མེད་དེ་འདྲ་བཤད་ཀྱི་འདུག་དེ་ཚོ་ལ་ཅིག་ཁ་རི་ཁ་ཐུག་ལབ་དགོས་ཀྱི་ཡོད་རེད་མ་གཞི། དེ་ཚོ་ལ་ཡ་མེད་འདྲ་བོ་ཅིག་བཏང་རེད་བ། ཡང་སོ་སོ་སྐད་དེ་ཇུས་གཏོགས་མེད་མདོག་མདོག་བྱེད། འཁྲུག་པ་ཤོར་ས་དང་དཀའ་ངལ་བྱུང་ས་ལ་ནི་ཁ་ནས་ཨོ་རལ་ཌའི་རི་ཡ་བྱས་ནས་བསླབ་བྱ་འདྲ་བོ་ཅིག་ཚ་རི་བ་རི་བརྒྱབ་བསྡད་ཤག་ད་ཡ། It doesn't work this way ར། ང་བོད་མི་དཀྱུས་མ་ཅིག་ང་རང་གི་བོད་མི་མང་པོའི་ཅིག་གི་བསམ་ཚུལ་འདི་ངེད་ཀྱིས་ད་རིང་ཁ་ནས་བོའི་སི་བྱེད་ཀྱི་ཡོད་ར་ཡ། ཨ་ནི་ཅིག་གཞན་པ་ལ་བསླབ་བྱ་མ་རྒྱབ་གོང་ནས་དང་པོ་ཉིད་ལ་དཀའ་ངལ་འདི་ག་འདྲ་རེད་དོ་ལྟ་དགོས་ཀྱི་ཡོད་རེད། ཡང་མིན་ན་བསླབ་བྱ་མ་རྒྱབ་གོང་ནས་ད་ལྟ་དཀའ་ངལ་འཕྲད་མཁན་གྱི་མི་དེ་ཚོ་ལ་སྲིད་དོན་ཐོག་ནས་ག་ཚོད་རོགས་པ་བྱས་ཡོད་ད་ལྟ་བར་དུ། རོགས་པ་བྱས་ལབ་ན་ཡིན་གཅིག་མིན་གཅིག་པེ་ཤག་སྟེར་ཡ་དང་མི་གི་མདུན་ལ་འགྲོ་བ་མ་རེད་ད། དུས་ལ་དཔག་པའི་གི་སྐད་ཆ་བཤད་དགོས་ཤིག་འདུག་ཨ། སྐད་ཆ་ཁ་རི་ཁ་ཐུག་བཤད་དགོས། མ་འོས་བཤད་མཁན་ལ་མ་འོས་རེད་ལབ་ནས་ཁ་ཐུག་ལབ་ཐུབ་མཁན། འགྲིག་མཁན་ལ་འགྲིག་གི་འདུག་ལབ་ནས་རྒྱབ་རྩ་བྱེད་ཐུབ་མཁན། ད་ག་བ་བ་ཁྱེད་ཚོ་མ་འཛིང་ལབ་དེ་ན་མ་ལས་སླ་ཤོས་རེད་ད་འཛམ་གླིང་ནང་ལ། ཧོན་ཐོ་རེ་ལས་སླ་བོ་རོ་ཁ་ནས་ལབ་ཤིག་འདུག་ཨ། སངས་རྒྱས་གོ་འཕང་ཐོབ་ཡས་དེ་བེད་ཁོ་ར་དེའི་འབད་བརྩོན་བྱེད་ལབ་ཡས་དེ་དཔེ་ལས་སླ་བོ་རེད། དྲང་པོ་བཤད་ན། ལས་ཀ་དེ་ཁག་པོ་རེད། ད་དེ་ལ་ང་ཚོའི་གི་སམ་ས་ར་ནས་ཐར་ཡ་ཐར་པ་དེ་ཚོ་ནས་འཁོར་བ་ནས་ཐར་ཡ་ཆེད་དུ་ཨ་ནི་ང་ཚོ་ལམ་འདྲ་མ་འདྲ་ཡོད་རེད། ང་ཚོ་འཁོར་བ་ནང་བསྡད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ནི་ང་ཚོ་རྒྱུ་མཚན་དེ་ཚོ་ཚང་མ་ལོ་སྦྱང་ཡ་གི་ཐབས་ཤེས་བཏང་། ཨ་ནི་དེ་ནས་མར་ཐར་ཡ་གི་ཐབས་ཤེས་བཏང་ནས་དེ་རིམ་པ་རིམ་པ་བྱས་ནས་འགྲོ་དགོས་ར། ད་ག་ནང་བཞིན་བོད་ནང་ལ་བཞུགས་མཁན་གྱི་བོད་མི་ཚོ་འཁྲུག་པ་རྒྱག་གི་འདུག་ན་དེ་ལ་འཁྲུག་པ་མ་རྒྱབ་མ་ལབ་ཁོ་ནས་ར། ཁ་ནས་ལབ་ཡ་ལས་སླ་ཤོས་ད་དཀོན་མཆོག་གསུམ་ལ་ཡིན། མ་ལབ་ཁོ་ནས་ཁོ་རང་ཚོའི་གི་དཀའ་ངལ་དངོས་གནས་ག་འདྲས་འདུག་ཁོ་རང་ཚོའི་དཀའ་ངལ་ལ་དེ་དཀའ་ངལ་སེལ་ཐབས་བྱས་ལ་ང་ཚོའི་གི་བཙན་བྱོལ་ལ་བསྡད་མཁན་གྱི་བོད་པ་ཚོ་དང་ད་ཅིག་བོད་མི་རིགས་ཡིན་ལབ་མཁན་གྱི་ཁ་ལ་འཁྱེར་མཁན་གྱི་མི་སྣ་དེ་ཚོས་ཀྱི་རྒྱབ་སྐྱོར་ག་ཚོད་བྱེད་ཀྱི་འདུག་བོད་ལ་བཞུགས་མཁན་བོད་ལ། ང་ཚོའི་གི་རྩ་དོན་ལ་དངོས་གནས་ཀྱི་ལས་ཀ་ག་ཚོད་བྱེད་ཀྱི་འདུག་ལབ་ཡ་ཅིག་ར། ལྟོ་གོས་ལག་མེད་བཏང་མཁན་གྱི་དངོས་གནས་ཀྱི་སེམས་པ་གཏིང་ནས་ལས་ཀ་ག་ཚོད་བྱེད་ཀྱི་འདུག་ལས་ཀ་དྲང་པོའི་གི་ལས་ཀ་ལབ་ཡ་དེ་བྱེད་ཀྱི་ཡོད་ན་ར། སོ་སོ་ལ་མི་གིས་མ་དགའ་བ་ཆགས་ནས་ཆགས་བསམ་ནས་ཁ་རི་ཁ་ཐུག་བཤད་ཀྱི་རེད། ད་སོ་སོའི་གི་རྒྱུ་དཔལ་འབྱོར་སོ་སོའི་གི་མིང་མཚན་སྙན་གྲགས་དེ་ཚོ་སྐྱབས་པའི་ཆེད་དུ་གཅིག་པོ་ཡིན་པ་ཡིན་ན། ཨ་ནི་བག་དྲོ་པོ་ཕྱིན་བསྡད་ཀྱི་རེད། དཀྲུག་ཤིང་རྒྱག་དགོས་ས་གཅིག་ལ་སྐད་ཆ་དུས་ཚོད་འབྲེལ་བ་ཅི་མེད་སྐྱོན་དེ་ལ་ཚིག་འབྲུ་རེ་གཉིས་ཅིག་གི་དཀྲུག་ཤིང་ཅིག་བརྒྱབ་པ་འདི་ནས་བག་དྲོ་པོ་ཕྱིན་ལྟ་ནས་བསྡད་ཀྱི་རེད། ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས། དངོས་གནས་བྱས་ནས། ངེད་ཀྱི་ར། Anyone who is watching this YouTube video ར། ཨ་ནི་ཅིག་བསམ་བློ་བཏང་ཡའི་སྐད་ཆ་རེ་ཞུ་ཡ་ཡིན་ར། ང་ཚོའི་གི་ཅིག་དྲ་སྒམ་ནང་ལོགས་ལ་ཅིག་མི་འདྲ་མ་འདྲ་གི་སྐད་ཆ་བཤད་རྒྱུ་དེ་འདྲ་མཐོང་ན། ཨོ་འདི་གི་ཡག་པོ་ལབ་སོང་། ཨོ་འདི་གི་སྡུག་ཅག་ལབ་སོང་མ་ལབ་ཁོ་ནས། སྐད་ཆ་བཤད་མཁན་དེ་གིས་ནམ་རྒྱུན་ནས་རྒྱབ་རྩ་ག་འདྲས་བྱེད་ཀྱི་འདུག་སྲིད་དོན་ཐོག་ལ་བྱེད་དོ་བྱེད་ཀྱི་འདུག་མི་འདུག་ལབ་ཡ་བྱོས་ར། ཨ་ནི་ཁ་ནས་པག་པག་པག་ལབ་རྒྱུ་དེ་ལ་འཇུག་སྒོ་འདུག་པས་ལབ་ཡ་རེད། ལྗིད་ཁོག་ཨ་ནི་བོད་ལ་ཡོད་མཁན་གྱི་བོད་མི་ཚོར་སེམས་ལ་དངངས་སྐྲག་ག་ཚོད་ཡོད་རེད། ཁོང་ཚོ་ལ་ང་ཚོའི་གི་དངོས་གནས་ཀྱི་རྒྱབ་རྩ་བྱེད་ཀྱི་འདུག་པས་ལབ་ཡ་བྱོས་ར། འདི་ང་ཚོ་བསམ་བློ་བཏང་ཡ་གི་སྐད་ཆ་རེད་ཞུ་ཡ་ཡིན་ར། ཨ་ནི་ད་རེས་ད་ག་རང་ཡིན། མཚམས་བཞག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི། Take care of yourself, health, physical, mental. We are of more benefit to our Tibetan cause ར། ང་ཚོ་སོ་སོ་སེམས་ཁམས་དང་ལུས་དེ་གཉིས་ཀྱི་ན་བདེ་བ་ཡིན་ན་གཞན་ལ་ཕན་ཐོགས་ཡ་གི་དེ་གོ་སྐབས་དེ་དཔེ་ཉུང་རུ་འགྲོ་གི་རེད། དཔེ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས། བོད་རང་བཙན། Free Tibet། བོད་རྒྱལ་ལོ།